འདོན་རྒྱུ་ལྷག་དེ་ནས་དེའི་སྔགས་དེ་ལ་བརྟེན་ནས་བསྙེན་པ་དེ་ལ་བརྟེན་ནས། དངོས་གནས་དྲང་གནས་ཀྱི་མི་མང་པོ་ཞིག་གི་ད་ཏོག་ཚེར་གྱི་ནད་དེ་ངའི་ངོས་ནས་ཡིན་ན་ད་མན་ངག་གཙོ་བོ། དེ་ནས་ཏོག་ཚེར་གྱི་ནད་སེལ་གྱི་དཔེར་ན་ང་ལ། ང་ཕྱི་འོག་གི་སྨན་པ་མ་རེད། ད་ནི་ནང་སེམས་ཀྱི་ཐད་ཀྱི་སྨན་པ་ཟེར་བཞག་ངས་རང་གི་ཡིན་ན་འདི་ཅིག་ནུས་པ་ཆེན་པོ་དང་བྱིན་རླབས་ཆེན་པོ་ཟེར་བརྩི་གི་ཡོད། ང་རང་ད་སྔ་ནས་མི་མང་པོ་ཞིག་ག་ཅིག་མི་མང་པོ་ཟིག་འདི་འདྲ་ཟེར་མ་མྱོང་། ཡིན་ན་ཡང་མྱི་སྒེར་གི་དེ་ནས་ཅིག་ད་ཁོ་རང་ངན་པ་ན་གི་དེ་ཟེར་ནས་ན་ད་ཁྱོད་འདི་འབུམ་གཅིག་ཡར་མར་ཐོན་འཇོག་ཟེར་ཡི་དེ་ནས་མི་མང་པོ་ཟིག་དེ་ནས་ད། ཨོཾ་ཙණྲ་མ་ཧཱ་རོ་ག་རཏྣ་ཧཱུྃ་ཕཊ། ཨོ་ཡ། ཨོཾ་ཙණྲ་མ་ཧཱ་རོ་ག་རཏྣ་ཧཱུྃ་ཕཊ། ཨོཾ་ཙණྲ་མ་ཧཱ་རོ་ག་རཏྣ་ཧཱུྃ་ཕཊ།